འདི་ག་ཤི་སྨན་རྩིས་ཁང་དགོན་པ་ར་ར་ཡོད་ག་ཤི། སྨན་རྩིས་ཁང་ནས་དགོན་པ་ར་ར་ཝེ། 红色 ལོ་ཚང་ཤོང་红色 ང་ཚོ། ཤོ་མར། བར་དྲན། ཚོ་པི་མ། གོ་པལ་པུར་ཛུ་ལ། ཛུ་ལ་ག་བྱས་ཉིན་དོམ་ཆེན་པོ་ཞིག་འདུག་ར་ཁྱོད་ལ། པི་ངེ་ཐོ་འགྲོ་ར་འདྲ་ཞིག་དེ་ལས་ལངས་མ་རེད་ལོ་ས་ཐོ་ཡ་ར་བ་ས་འོ། ད་ང་ཚོ་དེ་ས་ཆ་ལ་ཇ་འགྲོ་བཏུང་དེ་དེ་ཇ་བཏུང་དེ་ར། ཨམ་དེ། ལ་ང་ལ་ང་ཚོ་ཇ་འགྲོ་བཏུང་དེ་ཨམ་ད་རིང་ང་ཚོ་གི་ཌ་རའི་ཝར་སུ་རེད། ད་སེ་ལ། ད་སེ། བར་དུ་དེ། ཝེ། གནམ་གྲུ་ད་རིང་གནམ་གྲུ་ཡོད་རྒྱུ་ད་ཨ་མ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 ། ཝེ། བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་རིང་ངེད་ཀྱི་ཡུ་ཊུབ་བརྙན་ཐུང་འདི་ག་རེ་སྐོར་ལབ་ན་ཁྱེད་ཚོ་ཚང་མ་ཡང་ང་ལ་སྐྱོར་བའི་ཁྱམས་ཀ་ད་དཔེ་མང་པོ་འགྲོ་འདུག་ཡིན་ཡང་རྡ་ཤོད་ད་གཡོན་ག་ཅིག་ས་ཆ་ཁྱེད་ཚོ་ཚང་མ་སྟོན་ད་ལས་ད་ད་རིང་སྐྱོར་བའི་ཞིག་ཡ་གོ་པལ་པུར་མ་འགྲོ་ཉིན་ཡ་ཐང་ཆེན་པོ་ཞིག་ཡོད་རེད་ཡ། ཐང་འདི་མིང་ད་གས་དགོས་ཞིག་མི་འདུག་ད་ཡ་ད་ག་ད་སྤོར་འགྲོ་རེད་ཞིག་ཡ་མི་དགོས་ས་ཡ། འདི་ལ་གུ་ཡངས་པོ་དཔེ་འདུག་ཨ་ནི་སྐྱོར་བའི་ད་རིང་ཡ་དེ་ལ་རོགས་པ་མཉམ་དུ་ཡ་ཀིའུ་བཏང་ག་ལེན། ཀིའུ་ལབ་ན་ད་ང་ཚོ་ལོ་གསར་རྫོགས་ཚར་བ་ད་ནི་རོགས་པ་ཁ་ཤས་མ་སློབ་གྲྭ་འགྲོ་སི་ཊར་ཊི་བྱེད་ཚར་ད་མ་ཁ་ཤས་མ་ལོག་ཡ་བྱེད་ར། ཨ་ནི་སྐྱོར་བའི་ཁོང་ཚོ་ཡང་ད་རིང་ཁྱམས་ཀ་ལེན་ར། ད་རིང་ལས་ཁུངས་ཀྱི་གུང་སེང་རེད། ཨ་ནི་སྐྱོར་བའི་ག་ཅིག་སྦག་སྦག་དེ་ལ་བཞག་ཡོད་བྱས་དེ་འདྲ་ན་སྐྱོར་བའི་སྦག་སྦག་དེ་བཞག་ཡོད་ར། དེ་ལ་ཡ་ཚང་མ་འདུག་ཧོར་སི་རའི་ཌིང་བི་འདུག་ཨ་ནི་དེ་ལ་ཡ་སའི་ཀི་ལིང་བི་བྱེད་ཡ་འདུག་ཡིན་ནའི་གོང་ད་ཡི་ཤེས་བཀྲ་ཤིས་བདེ་ལེགས་རེད། གོང་ཡོད་ཆེན་པོ་འདུག་ད་ཡ་ད་ཅིག་ཞོན་ཡ་ལ་སྒོར་མོ་100་རེད་ཤག་མིན་འདི་བྱས་ར་ཞོན་ངོ་བསམ་སེ་ཡ་ཡིན་ཆེ་མ་ཆོ་མེད་གི་སྒོར་མོ་100་འཕྲོ་བརླག་བཏང་ན་ཡང་མ་འགྲིག་ར། ཨ་ནི་བཏང་མེད་ར། ཨ་ད་ངེད་ཀྱི་རོགས་པ་ཚང་མ་ཕར་ཡོད་ར། ནི་ཕར་འགྲོ་ཆ་བ་ད་ནི་ཡ་གནམ་གཤིས་ཏིས་ཡ་སྐྱིད་འགྲོ་ཞིག་མི་འདུག་ར། གནམ་གཤིས་འདི་འགྲོ་རེད་ཤག་ད་ང་ཚོ་ཁ་ལག་ད་ཚང་མ་ནང་ནས་གྲ་སྒྲིག་ཕྱིན་ལེན་ཡིན་ས། གནམ་གཤིས་འགྲོ་ད་ཡིན་ད་སེ་ལ་མ་སེ་ལ་འགྲོ་ཆ་བ་རྒྱག་སྲིད་པ་རེད་མ་རྒྱག་པ་སྲིད་ར། ད་ང་ཚོ་ཁྱེད་ཚོ་ལ་སྟོན་འོ་ཚང་མ་སྟོན་འོ། ད་ཆ་བ་ག་འདྲ་འགྲོ་རྒྱག་འདུག་ཆ་བ་རྒྱག་མི་འདུག་ལ་ནི་དྲན་དྲན་ནན་ཅ་ལོ། ད་དེ་ངེད་ཀྱི་རྒྱ་ཁམས་པ་རོགས་པ་ད་ད་གཞན་འདི་ཁོར་འཁྲབ་དེ་ཤག་སྐྱོར་བའི་ཁོང་ཚོ་མཉམ་དུ་ཇོ་ཡིན་བྱས་ཡིན། དེ་བུ་མོ་མཛེས་མ་ཡིན་དེ་ཁ་ཤས་སླེབས་ཤག་ད་ད་ཡིན་འདི་ཁོར་འཁྲབ་དེ་ཤག་དེ་ཁོང་ཚོ་བེད་ངོ་ཚ་མི་ཡོང་དོན་ནི་འདི་འཁྲབ་དེ་ཤག་ག་ནས་ནང་སྐྱུར་བཏང་དེ་ཤག་སྐྱོར་བའི་བཏང་ང་ཡིན། ཨ་ནི་ཁྱེད་ཚོ་ཚང་མ་ཕེབས་ན་ཁྱེད་ཚོ་བི་ཕེབས་རོགས་གནང་། ད་སེ་བི་འཁྲབ་ད་སེ་འཁྲབ་ད་ཝེ་ད་སེ་འཁྲབ་ད། ད་སེ་ལ་འཁྲབ་ད། ད་རིང་ང་ཡ་ངེད་ཀྱི་ང་ཞོགས་པ་ཞོགས་པ་སྐྲ་བཀྲུས་ད་སྐྲ་བི་ད་ད་ཤང་ཤང་འགྲོ་ཆ་ཤག་རིང་ཚང་མ་ང་ལ་སྐྲ་ཡོད་ཡག་པོ་ཆ་འདུག་ས་ཡ། སྐྲ་ཤང་ཤང་འགྲོ་ཆ་ར། ནེ་ཅུ་རལ་རེད་ད་ཡ། སི་ཊྲེཊ་ཨིན་ནི་ལས་ད་མི་ཁ་ཤས་བཟོས་ད་ཡིན་བཟོས་ད་སྐྱོར་བའི་ག་ད་ད་རླུང་རྒྱག་ར། ཕུས་ཕུས་བཞིན་འདུག་ད། ད་ང་ཚོ་ཡ་ད་ཁ་ལག་ཟ་ཡ་དེ་ངའི་ནང་ནས་ཁ་ལག་ག་རེ་ཁྱེར་ལེན་ལབ་ན་ཨ་ལུ། དེ་ཨ་ལུ་ཞིམ་མདོག་ཞིག་ཁྱེར་ལེན། དེ་ཞིམ་མདོག་ཞིག་ཨ་ལུ་ཁྱེར་ལེན་ར། ཨ་ནི་གཞན་པ་ང་ལ་ཁྱི་མོ་ལ་ཟེར་ཡ། ཨ་ནི་དེ། དེ་KFC་KFC། ཏི་པ་KFC། ཏི་པ་ནས་KFC ཁྱེར་ལེན་ར། ཨ་ནི་དེ། ར་ཤ་རེད་ལེ་ར་ཤ། ཨ་ནི་དེ། ཨ་འདི་ང་ཚོ་ཡང་སྤུ་ཆུང་ཆུང་ལས་དེ་ངའི་སྤུ་དེ་ཇོར་ཌན། ཇོར་ཌན། ཁར་སི། ཨོ་ཡ། སུའི་རིཤ་ང་ནི་འདི་རེད་བསམས་ག་རེ་སྤུ་གཏོང་ཡ་རེད་བསམས་མ་ཅེ་མ་ཤུ་ཝེ། ཨ་འདི་བ་ལེ། བ་ལེ་གཅིག་རྒྱ་གར་དང་བོད་པ་བར་བོད་པ་ལ་ཡ་བ་ལེ་ལ་ཡ་འདི་ཡོད། རྒྱ་གར་གྱི་བ་ལེ་10་དང་བོད་པ་གྱི་བ་ལེ་1་གཅིག་པ། རྒྱ་གར་བ་ལེ་10་བོད་པ་བ་ལེ་1་གཅིག་པ་རེད། ཨ་འདི། འདྲེ་དང་། འདྲེ་དང་ཨ་ནི་ཁྱིམ་ཚང་མ་ཞལ་ལག་ཕེབས་ཤོག་ཨ་ནི་པུ་རི་དང་ཚང་མ་ཡོད། ཨ་འདི་ད་རིང་ང་ཚོ་མཉམ་དུ་ང་མཉམ་དུ་སུ་སུ་སླེབས་བསྡད་ལབ་ན་ཆེན་བདེ་ལགས་ཟླ་ཟེར་ལགས་གཡང་འཛོམས་ལགས་ཨ་ནི་སྤེན་པ་ལགས། ཆག་གི་ཆག་གི་འདུག་ཝེ། ཝེ། ད་ལྟ་ཁ་ལག་སི་ཊར་ཊི་མི་བྱེད་མེད་ད་ཆག་གི་ཆག་ཆག་གི་ད་ད་མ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 ། ཨ་ལུ་ནང་ལ་ཨ་ལུ་ཡ་སྐམ་པོ་སྐམ་པོ་སུ་ལ་ཆུ་ལ་ཡ་རེད། ཝེ་ད་ད་ཆག་གི་ཆག་གི། ཡེས་ད་ད། ཆར་ཤུགས་ཆེན་པོ་དཔེ་རྒྱག་པ་ལན་གང་ས་ཕ་ལོབ་ཆགས་སོང་ལེ། ད་ཅོར་བེཤ་གི་ད། ང་ད་ཀུ་ལི་འགྲོ་ཟེར་གི་ཡ། ཀུ་ལི་འགྲོ་ཟེར་གདོང་དེ་རྒྱག་འགྲོ་ཡོད་ར། ངས་ང་ལ་ཀུ་ལི་འགྲོ་ཟེར་འདུག་ཟེར་ཡ། གདོང་རྒྱག་འགྲོ་ཡོད་ལ་ང་ལ་ཀུ་ལིན་ཟེར་དེ། དེ་ཕར་ལ་ཆར་ཤུགས་ཆེན་པོ་རྒྱག་སྲིད་ཨ་ནི་ང་ཚོ་དེ་ག་རེ་ལུ་དྷི་ཡ་ན་གི་ཁྲོམ་སར་སླེབས་དེ། ལུ་དྷི་ཡ་ན་མི་གང་ས་བརླག་ཞུ་ཡ། ཚོང་སྒོ་རྒྱག་ཅི་མ་ལས་ང་ཚོ་ཡ་དེ་གོ་པལ་པུར་ལ་ངས་ཐང་འདི་བ་ལ་ཡ་ཚོང་ཁང་ཁ་ཤས་ཞུ་རང་འདུག་ན། ང་ཚོ་ཁ་ལག་ཟ་འདོད་ཡ། ཨ་འདི་ཁ་ལག་ནང་ལ་བཙོང་འབྲས་ཨ་འདི་ཝའི་ཝའི་ཏིས་ཅིག་བླུགས་ད་ཡ། ཡོད་ཞིམ་པོ། ཡོད་ཞིམ་པོ་ད། ཨ་འདི་ལུ་དྷི་ཡ་ན་ཁྲོམ་ས་འགྲོ། གཞིས་ཆགས་སྡེ་བ་ལ་ཡ། གཞིས་ཆགས་སྡེ་བ་ལ། ས་རེད། གཞིས་ཆགས་ཁྲོམ་ས་ཡིན་འདི་ལ། ཁྲོམ་སྟེང་ངེ་རེ་ཚོ་ཡ། ཁ་ལག་ཏག་ཁ་ལག་ཁྲོམ་སྟེང་ངེ་རེ་ཚོ་འདི་ཟ་འོ་ལ་ཟེར། ཆུ་ཚོད་2་དང་པོ་ལ་ཡ། ཁ་ལག་ང་ཚོ་ཧུ་རི་ཧ་ར་ཧུ་རི་ཕྱིན་ཟ་འོ་རེད་ལ་ཟེར། ང་ཚོ་དེ་ཧ་ར་ཧུ་རི་ཕྱིན་ཟ་དེ། རུ་པེཤ་ཡར་ལངས་ཝེ། དྲན་མེད། རུ་པེཤ་ཡར་ལངས། ཐང་ཆ་ང་ཡོད་ཟིན། ཨ་ལུ་གང་ཟ་ཟིན། ཇ་ཤ་ཟ། ར་ཤ་ཟ། ཐང་ཆེ་ད། ད་ང་ཚོ་ཡ་གཅན་གཟན་ཁང་འགྲོ་ཡ་རེད། གཅན་གཟན་ཁང་ལ་ཡ། ཁོང་ཚོ་ཡོད་མ་རབས་དོང་ཡིན་ལ། གཅན་གཟན་ཁང་ལ་དོམ་གཅིག་འདུག་ལ། དོམ་གཉིས་པ་དེ་ཁྱོད་རེད་ལ། ནག་པོ་ལས་འདུག་དོམ་གཉིས་པ་དེ་ཁྱོད་རེད་ལ་ཟེར་ཡ། ང་ཚོ་གཅན་གཟན་ཁང་འགྲོ་ཡ་རེད་ཡ། གཅན་གཟན་ཁང་འགྲོ་ཡ་རེད་འགྲོ། ད་ཡ་གཅན་གཟན་ཁང་ལ་འགྲོ་ཡ་མི་འདུག་གཅན་གཟན་ཁང་སན་ཌེ་ལ་སྒོ་རྒྱག་དགོས་རེད་ལ་སོ། ད་ལྟ་རང་མི་ཟ་ནས་ཧ་གོ་སོང་། ཨ་ནི་ཁོང་ཚོ་ལབ་པ་ནང་བཞིན་ད་དོམ་རུ་པེཤ་མཉམ་དུ་མེ་ནེཇ་བྱས་རེད་ཤག་ཨ་ནི་ཁྱེད་ཚོ་ཚང་མ་སན་ཌེ་ལ་མར་ཕེབས་རོགས་གནང་། གོ་པལ་པུར་ཛུ་དེ་ལ། འདི་ལ་ཡ་མི་ཁ་ཤས་གཞས་འཁྲབ་བསྡད་ཀྱི་ཡ། ངེད་ཀྱི་རྒྱ་གར་ཁམས་པ་གཅིག་པ་ཡ་མི་ཁ་ཤས་གཞས་འཁྲབ་བསྡད་ལ། ད་ང་ཁོང་ཚོ་ལ་ཇོ་ཡིན་བྱེད་འོ་ར། ཁོང་ཚོ་ལ་སྐད་བྱེད་འོ། ང་ཁོང་ཚོ་མཉམ་དུ་ཇོ་ཡིན་བྱེད་ཐུབ་ས་རེད། བྱེད་ཐུབ་ས་མ་རེད། ཁོང་ཚོ་མཉམ་དུ་ཇོ་ཡིན་བྱེད་འོ་ར། པོ་སི་བྱས་ནས་རེད། ཨ་ནི་ད་རིང་ང་ཚོ་ཡ་འདི་གོ་པལ་པུར་ལ་མ་འགྲོ་སྔོན་ནས་ཡ་ཀི་ལོ་མི་ཊར་ཏིས་ཝ་དེ་ལ་ཐང་པཱརཀ་ཆེན་པོ་ཞིག་ཡོད་རེད། ཨ་ནི་ཁྱེད་ཚོ་ཚང་མ་གི་ཅོ་རུ་པེཤ་ག་བྱས་ནི་གཡོན་ལ་ཡོད་རྒྱུ་ས་ཆ་གུ་ཡངས་པོ་དང་ཨ་ནི་མི་བསྡད་ས་སྐྱིད་པོ་ཡོད་ས་ཡ་ཁྱེད་ཚོ་སྟོན་ད་ལ་ཚ། ཨ་ནི་ཅོ་རུ་པེཤ་གི་ད་རིང་སྟོན་ཡིན། འདི་ཚང་མ་ཡ་ཐང་ཨིན་འདྲ་ཆེན་པོ་དང་དེ་ལ་ཡ་རྟ་སྒང་ལ་ཞོན་ནས་འགྲོ་ཡ་བེད་དུ་ད་ང་ཅོ་རུ་པེཤ་ཞོན་མེད་ཁ་ཅིག་ན་རྟ་སྒང་ལ་ཞོན་ཡ་ལ་སྒོར་མོ་ཡ་100་རེད་ཤི་ཡ། ཆུ་མེད་ཀྱི་སྒོར་མོ་100་གར་ཕྱིན་ནས་འཕྲོ་བརླག་བཏང་དགོས་རེད། ཨ་ནི་ང་རང་ད་རྟ་ལ་ང་རང་ཞུ་མ་ཆང་ས་འགྲོ་དེ་तैनूं लेके मैं जावांगा། ང་རང་རྟ་སྒང་ལ་ཆང་ས་ནང་ལ་ང་རང་ང་ཅིག་རྟ་སྒང་ཞོན་ནས་འགྲོ་བ་ཕྱིར་རྟ་དེ་ཕར་འདུག་རྟ་ཟེར་ཡ་ནས་ཕར་འདུག་ར། རྟ་ནང་ཞོན་མེད་ལ། ཨ་ནི་ད་ནི་སྐྱིད་པོ་བྱུང་སོང་། གནམ་གཤིས་དེ་ཏིས་ཚ་སི་ཏིས་བཟོས་སོང་ར། ཆར་པ་རྒྱབ་ཆེ་རྒྱབ་ཡང་རྒྱབ་སོང་ར། ཨ་ནི་སྐྱིད་པོ་ཁྱེད་ཚོ་ཚང་མ་ཡ་དེ་རྡ་ཤོད་ལ་འགྲམ་ལ་ཉེ་འགྲམ་ལ་ཡོད་ནས་བཟོ་ཡ། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། དཔེ་ཡག་པོ་འདུག་ས་ཆ་བསྡད་ས་ཡ་གུ་ཡངས་པོ། Fresh air། དཔེ་ཡག་པོ་འདུག་ཡིན་ན་ཡ། ཆར་པ་དེ་བརྟག་དཔྱད་བྱེད་མ་ཤེས། དང་པོ་མ་ལོན་ངེས་ནས་ཆར་པ་བརྟག་དཔྱད་བྱེད་རོགས་གནང་། དཔེ་ཡག་པོ་འདུག་ད་ནི། ཞུ་མ་དེ། Horse riding འདུག भैया, कितने रुपए का है? बहुत महंगा है। हाँ, 100, क्या ले रहे थे? भैया, बहुत महंगा है। महंगा है भैया, རྟ་ལ་ཡ། རྟ་ལ་གཅིག་ཞོན་ན་སྒོར་མོ་100་ཡིན་རེད་འདུག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ད་རིང་ང་ཚོ་གོ་པལ་པུར་སླེབས་ནས་སྐྱིད་པོ་དཔེ་བྱུང་སོང་། ད་འདི་ཐང་འདི་ལ་མིང་ད་ཞེ་དྲག་མི་འདུག་ད་མིང་མང་ཆེ་གི་ཡ། གོ་པལ་པུར་པིག་ནིག་སི་པོཊ་འདུག་ལབ་འདུག་ད་ཡིན་ན་མིང་ཞེ་དྲག་མི་འདུག་ད་ཡ། ཨེ་འདྲ་སི་པེ་སི་ཕིག་མིང་འགྲོ་མི་འདུག་ད་ཁེ་ཡ། ཨ་ནི་བོད་པ་མང་པོ་དེ་ལ་ཕེ་ང་ཚོ་ཁོང་ཚོ་མཉམ་དུ་ཨིན་ཊར་ཨེཀ་བྱེད་དུས་ཙམ་པ་ཡ་བོད་པ་མང་པོ་དཔེ་དེ་ལ་སླེབས་འདུག་ས་ཡ། ཨ་ནི་དེ་ལ་གཡས་གཡོན་ལ་ཡོད་མཁན་དེ་ཚོ་གང་མང་མང་དེ་ལ་ཕེབས་རོགས་གནང་། སི་པོཊ་ཡག་པོ་འདུག་གུ་ཡངས་པོ་འདུག་ཨ་ནི་ཁྱེད་ཚོ་ཕེ་མི་ལི་མཉམ་དུ་སླེབས་ན་རེད། དེ་མཉམ་དུ་སླེབས་ན་ཨ་ནི་སྐྱིད་པོ་རེད། ད་ལྟ་ས་མར་ལ་སྐྱིད་པོ་ཡོད་རེད། གྲིམ་ན་བི་དཔེ་ཡག་པོ་འདུག་ཨ་ནི་གཅན་གཟན་ཁང་ང་ཚོ་འགྲོ་ཡ་རག་མ་སོང་། ག་ཅི་ལབ་ན་གཟའ་ཉི་མ་ལ་གཅན་གཟན་ཁང་སྒོ་རྒྱག་གི་རེད་ལབ་སོང་ཡ། ཨ་ནི་ང་ཚོ་གཞས་པའི་མང་པོ་འཁྲབ་པ་ཡིན། ཨ་ནི་ད་ལས་ཀ་ཨིན་འདྲས་ལས་ཁུངས་ནང་ལས་ཀ་ཨིན་འདྲས་མང་པོ་ཕྱིན་ནས་ཡ་སན་ཌེ་ཅིག་འཁྱམ་ཡ་རག་ན་ཨ་ནི་འཁྱམ་ཡ་དེ་ལ་ཡ་ཁྱེད་ཚོ་གང་མང་མང་འཁྱམ་རོགས་གནང་། ཁྱེད་ཚོ་ཝི་ཀེན་སྐྱིད་པོ་བཏང་གི་ཡོད་ཀྱི་རེད། ཨ་ནི་མཐའ་མ་དེ་ལ་ག་ལབ་ཡིན་ན་ཁྱེད་ཚོ་ང་ལ་བྱམས་དང་བརྩེ་བ་འདི་འདྲའི་ཤུགས་ཆེན་པོ་སྤྲད་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་། ངེད་ཀྱི་སབ་སི་ཀ་རའི་བར་16,000་བརྒལ་བ་དེ་ལ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ཁྱེད་ཚོ་གོ་ཡ་ཡོད་ན་ཡང་། ཁྱེད་ཚོ་གོ་ཡ་ཡོད་ན་ཀོ་རོ་ན་ཡང་རྒྱ་གར་ལ་ཤུགས་ཆེན་པོ་དར་གྱི་འདུག་དར་གྱི་འདུག་ལབ་ན་ཁྱབ་ཀྱི་འདུག་ཨ་ནི་ཕྱི་རྒྱལ་ཁག་ལ་བི་ཡོད་ཀྱི་རེད་ཡ། ཨ་ནི་ཁྱེད་ཚོ་གོ་ཡ་ཡོད་ན་གཟབ་གཟབ་བྱེད་རོགས་གནང་ཡ། ཁ་དཀྲིས་གྱོན་དེ་ཚོ་མི་ལ་ཁ་དཀྲིས་གྱོན་གྱོན་ལབ་ར་ཡ། ཅོར་པེ་བེང་ནང་སླེབས་དུས་ཙམ་པ་ཡ་ཁ་དཀྲིས་ཅིག་གྱོན་གྱི་མ་རེད་ཡ། ཨ་ནི་ཁྱེད་ཚོ་གོ་ཡ་ཡོད་ན་གཟབ་གཟབ་བྱེད་ནས་སི་པེ་ཤ་ལི་ཁྱེད་ཚོ་སྤོ་སྤོ་རྨོ་རྨོ་དེ་ཚོ་ལ་གཟབ་གཟབ་བྱེད་རོགས་གནང་། ཨ་ནི་ད་ག་རང་ཡིན། ད་རིང་ད་ག་རང་ཡིན། ཨ་ནི་ནེག་སི་ཊི་བི་ཌི་ཡོ་ད་མགྱོགས་པོ་མཇལ་ཡོང་ཁྱེད་ཚོ་ལ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ། ཇའི་ཧིནད།